ནི་ད་ལྟའི་དུས་སུ་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་དམངས་གཙོ་མར་གསོལ་རས་གནང་བ་རེད། ང་ཚོ་དམངས་གཙོ་འཕེལ་རིམ་གྱི་བརྒྱུད་རིམ་ནང་རྣམ་པ་ཚོ་གཟིགས་པ་ཡིན་ན་ཚང་མ་ལ་རྒྱལ་བ་རིན་པོ་ཆེ་མར་བཀའ་གནང་ནས་འགྱུར་བ་ཕྱིན་བཞག་པ་རྐྱང་རྐྱང་ཅིག་རེད་མ་གཏོགས་ཅིག་གིས་ང་རང་ཚོས་འཇོན་བཞག་པ་སྤྱི་འཐུས་ཚོས་འཇོན་བཞག་པ་ཡིན་དང་ཨ་ནི་མི་མང་ནང་ལོགས་ནས་ཅིག་ཞེ་པོ་འཇོན་བཞག་པ་དེ་ཚོ་ཕལ་ཆེར་ཁག་པོ་རེད། ད་ངས་ང་སྤྱི་འཐུས་ཚོགས་གཙོ་བྱས་རྗེས་ལོ་7་འགྲོ་བ་རེད། སྤྱི་འཐུས་ཕྱིན་ལོ་20་འགྲོ་བ་རེད། 20་མན་ཞིག་དེའི་བརྒྱུད་རིམ་ཆ་ཚང་མར་བལྟས་ཡོང་དུས་ང་རང་དངོས་སུ་ཉམས་མྱོང་ཡོད་པ་དེའི་ནང་ལོགས་ནས་ཡིན་པ་ཡིན་ནའི་ད་འགྱུར་བ་ཤུགས་ཆེ་ཤོས་ཅིག་དེའི་སྐབས་འགྲོ་བསྡད་ཡོད་དུས་དེ་ཚང་མ་ལ་རྒྱལ་བ་རིན་པོ་ཆེ་མར་བཀའ་གནང་། སྐབས་རེ་སྐབས་རེ་མི་མང་གི་མི་འདོད་བཞིན་དུ་ད་བཙན་བཀའ་སོགས་གནང་བྱས་འདུག་སེ་འགྱུར་བ་ཕྱིན་ཡོད་རེད། དེ་ཚང་མ་ལ་བོད་མི་རིགས་དང་ཆབ་སྲིད་ཀྱི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་གནང་བ་ཡིན་པ་ཅིག་ལ་ང་ཚང་མ་ལ་དེ་བཤད་ཐུབ་ཡ་ཅིག་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་དམངས་གཙོ་མར་གནང་བ་དེ་རྒྱལ་བ་རིན་པོ་ཆེ་དམངས་གཙོ་ཡར་བསྡུ་གནང་གི་མ་རེད། དམངས་གཙོ་མར་གསོལ་རས་གནང་བཞག་འདུག་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་འདུག་མ་རེད། བྱས་ཙང་དམངས་གཙོའི་ནང་ལོགས་ལ་ཨ་ནི་བསམ་ཚུལ་མི་འདྲ་ཡོང་གི་རེད། ལྟ་བ་ལངས་ཕྱོགས་མི་འདྲ་ཡོང་གི་རེད། ད་དེ་འདྲའི་ཅིག་རྐྱེན་པས་ང་ཚོ་ནང་ལོགས་ལ་ཡང་བསམ་བློ་བཏང་སྟངས་དེ་ཡག་པོ་ཞིག་མེད་པ་བྱས། བསམ་བློ་རྒྱ་ཆེ་ས་ནས་བཏང་མ་ཐུབ་པ་བྱས། སྦུ་སྟོག་པོ་འདྲ་བོ་བྱས་བྱས་ང་ཚོ་ནང་ཁུལ་ནང་ལ་ད་རྙོག་དྲ་འདྲ་བོ་ཞིག་ད་ལྟ་ཡིན་ནའི་ཅིག་རྒྱུན་མི་ཆད་པ་ཞིག་ཡོང་བསྡད་ཀྱི་འདུག་འོ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་གཅིག་སྒྲིལ་གྱི་ནུས་པ་སྤུངས་དགོས་རེད་མ་གཏོགས་ཅིག་གིས་རྩ་བ་ཉིད་འགྲིག་ག་མི་འདུག་ང་སྲིད་སྐྱོང་བྱས་པ་ཡིན་ན་ངས་འདིའི་འགན་ཆ་ཚང་ཞིག་འཁྱེར་ཐུབ་ས་རེད་ཟེར་ནས་ཞུ་གི་ཡོད། ད་ཉེ་ཆར་དེ་བ་ང་ཚོ་ནིའུ་ཡོག་ནིའུ་ཇར་སིའི་གནས་ཚུལ་དེ་ཚོ་ཐོན་བསྡད་ཀྱི་ཡོད་རེད། ང་ཚོ་མི་ནི་སོ་ཊ་དེ་བ་ལས་ཡང་ཕྲན་བུ་ཕྲན་བུ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་དྲན་ག་དེ་མི་མེད་ཡང་ཆེད་དུ་ང་ཚོ་བསམ་བློ་རྒྱ་ཆེ་ས་དང་། ར། ཁ་གཏད་དེ་སུ་ཡིན་པ་དེ་དང་པོ་ངོས་འཛིན་པ་བྱས། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁ་གཏད་དེ་ལ་ཕར་བལྟས་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་ནང་ཁུལ་རྩོད་པ་རྒྱག་པ་ཡིན་ཚེ་རྩ་བ་ཉིད་ནས་ཡོད་མ་རེད། དེ་བསམ་བློ་བཏང་ཕྱོགས་ཤིག་ཁྱད་པར་རེད། དེ་ཡིན་སོང་ཙང་དེ་འདྲའི་ཡིན་པ་ཡིན་ནའི་གཅིག་སྒྲིལ་གྱི་ནུས་པ་སྤུངས་དགོས་ཡ་དང་། ད་ཆེ་ས་ནས་བཤད་པ་ཡིན་ན་བོད་ནང་ལོགས་ཀྱི་ཡོད་མཁན་བོད་མི་ཚོའི་བསམ་བློ་དང་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་ཚོའི་བསམ་བློ་དེ། ཕྱོགས་གཅིག་ལ་ཡང་འགྲོ་ཐུབ་ཡ་གི་གཅིག་སྒྲིལ་གྱི་ནུས་པ་སྟོན་དགོས་པ་རེད། དེའི་སྒང་ལ་ཡང་ད་ངས་ས་གནས་སོ་སོ་སོ་སྐད་ཆ་བཤད་ཕྱིན་པ་རེད། དེ་ནས་གནད་དོན་གཉིས་པ་འདི་ང་ཚོ་གཅིག་སྒྲིལ་བཤད་ཡོང་དུས་ཙམ་པ་མང་ཚོགས་ནང་གཅིག་སྒྲིལ་གཅིག་པོ་མ་ཡིན་པ། དེ་གའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་གཅིག་སྒྲིལ་གྱི་ནུས་པ་སྤུངས་ཐུབ་ཡ་གི་ང་ཚོ་འགན་ཞིག་འཁྱེར་དགོས་འདུག་མ་གཏོགས་ཅིག་གིས། ད་དེ་ཚོར་འཐུས་ཤོར་འདྲ་ཕྱིན་པ་ཡིན་ན། ད་ང་ཚོ་ལག་པ་ལ་ཡོད་བསྡད་པ་གཞན་ལ་བསྟུན་མ་དགོས་ཡ་གི་གནས་སྟངས་ཚོ་ལས་ཨ་ནི་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་སྤྱི་འཐུས་ལོ་20་དང་ཨ་ནི་ཚོགས་གཙོ་ལོ་7་ལྷག་བྱས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་གྲོས་ཚོགས་ངོས་ནས་འཛིན་སྐྱོང་ཟེར་ཡ་དེ་ལ་རེ་བ་ག་འདྲ་ཞིག་རྒྱག་གི་འདུག་ལ་མཐུན་འགྱུར་ག་འདྲ་ཞིག་ཡོང་ན་བསམ་གྱི་འདུག་དེ་ཚོ་ཆ་ཚང་ཅིག་ང་སྤྱི་འཐུས་དཀྱུས་མ་ཞིག་ཡིན་པའི་ཐོག་ནས་རེད། སྤྱི་འཐུས་ཚོགས་གཙོ་ཞིག་ཡིན་པའི་ཐོག་ནས་རེད། སྤྱི་འཐུས་རྒྱུན་ལས་ཀྱི་འགན་འཁྱེར་མཁན་ཞིག་ཡིན་པ་ཡིན་ནའི་ཐོག་ནས་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་འགན་འཁྱེར་མཁན་ཞིག་ཡིན་པའི་ཐོག་ནས་ཆ་ཚང་ཅིག་ངས་ཤེས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ང་སྲིད་སྐྱོང་ཆགས་པ་ཡིན་ན་ད་དེ་ངས་མཉམ་རུབ་ཀྱི་ནུས་པ་དེ་ག་འདྲ་ཞིག་སྟོན་དགོས་འདུག་ལ། རྩ་བའི་ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་གྱི་སོར་གནས་བྱས། དེའི་སོ་མཚམས་ཟིན་པ་ཏག་ཏག་ཟིན། ཡིན་པ་ཡིན་ནའི་ད་ང་ཚོ་བཙན་བྱོལ་ལ་གྱར་དགོས་ཡ་གི་རྒྱུ་མཚན་ཁོ་རང་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ནས་གྱར་ཡོད་དུས། ཨ་ནི་ཆབ་སྲིད་ཀྱི་སྒང་ལ་ཡང་ད་བཀའ་ཤག་དང་གྲོས་ཚོགས་གཉིས་ཀ་ནུས་པ་ག་འདྲ་མཉམ་སྤུངས་བྱེད་དགོས་འདུག་ཁྲིམས་ལུགས་དབང་འཛིན་ཡང་དེའི་ནང་ལོགས་ལ་ཡང་ཅིག་དོ་ཕོག་མ་འགྲོ་བའི་ཐོག་ནས་རེད་བ། མཚམས་མཚམས་ང་ཚོ་ལས་ཀ་བྱེད་སྟངས་ཆུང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 ་ཤུ་ཤུ་དེ་འདྲས་ཀྱིས་ཨ་ནི་མིའི་སེམས་ལ་ཕོག་བཅུག་བྱས། ཨ་ནི་བསམ་ཚུལ་མི་འདྲ་ཆགས། ཨ་ནི་ཆེ་སའི་བསམ་བློ་བཏང་ཡོང་ཙམ་པ་དཀའ་ངལ་རང་བཞིན་གྱིས་འཕྲད་ཡོང་བ་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་ང་སྲིད་སྐྱོང་ཞིག་ཆགས་པ་ཡིན་ན་ཁྱེད་རང་ཚོས་ང་ལ་འགན་ཞིག་སྤྲད་བྱས་སྲིད་སྐྱོང་ལས་འགན་ཞིག་སྤྲད་པ་ཡིན་ན་ཡ་གི་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་གྱི་ནུས་པ་ཡང་ང་ཚོ་མཉམ་སྤུངས་བྱེད་ཐུབ་ཡ། དེའི་མཉམ་སྤུངས་བྱས་པའི་བརྒྱུད་ནས་མི་མང་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོ་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་བྱོས་དང་བསམ། དེ་འདྲ་ཅིག་ཡིད་ཆེས་རྙེད་ཐུབ་པ་བྱེད་ཡ་དང་། དེའི་བརྒྱུད་ནས་ཡང་བོད་མིའི་གཅིག་སྒྲིལ་ནུས་པ་ལ་ཡང་ཤུགས་ཆེར་བཏང་ཡ་གི་གནས་སྟངས་ཅིག་བཟོ་ཐུབ་ཀྱི་རེད་བསམ་ཡ་གི་གདེང་ཚོད་ཤུགས་ཆེན་པོ་ཞིག་ཡོང་གི་འདུག་ཨ་ནི་བོད་རྒྱ་འབྲེལ་མོལ་གནས་ཚུལ་འདི་སྐོར་དེ་ལས་ཞུས་བསྡད་པ་ཡིན། ད་ངས་རྗེས་སུ་ཆབ་སྲིད་ཀྱི་གནད་དོན་ལ་ཞུ་ཆོག་ཅེས།